ཨ་མི་རི་ཀའི་མཐུན་ཕྱོགས་འགའ་ཤས་ཤིག་གིས་རང་གི་ཡུལ་མི་དང་དེ་བཞིན་བྲོས་བྱོལ་དུ་བསྐྱོད་ཐབས་བྱེད་མཁན་ཨབ་གྷ་ནི་སི་ཐན་གྱི་ཡུལ་མི་བཅས་ཀ་བུལ་གནམ་ཐང་ནས་ཕྱིར་འཐེན་བཞིན་ཡོད་པ་རེད། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་འགོ་ཁྲིད་མང་པོས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་ལ་ཨ་མི་རི་ཀའི་དཔུང་དམག་རྣམས་ཡུལ་དེ་ནས་སྤྱི་ཟླ་8པ་འདི་ཚེས་31ཉིན་ཕྱིར་འཐེན་བྱ་རྒྱུའི་དུས་བཅད་དེ་ཕར་འགྱངས་ཡོང་བའི་སྐུལ་མ་གནང་ཡོད་པ་རེད། ཡིན་ནའི་ཁོང་རྣམས་དང་དྲ་ཐོག་ཚོགས་འཛོམས་གྲུབ་པའི་རྗེས་སྲིད་འཛིན་བྷའི་ཏིན་གྱིས་གཟུགས་མཐོང་རླུང་འཕྲིན་ཐོག་གཏམ་བཤད་གནང་སྟེ། The sooner we can finish, the better. ང་ཚོས་ལས་དོན་དེ་ག་ཚོད་མགྱོགས་པ་བྱེད་ཐུབ་ན་དེ་ཚོད་ཀྱིས་ཡག་པ་ཡོད་རེད། ལས་འགུལ་གྱི་ཉི་མ་རེ་རེར་ང་ཚོའི་དཔུང་དམག་ལ་ཉེན་ཁ་འཕར་མ་འབྱོར་གྱི་ཡོད་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་དང་མཉམ་ལས་བྱེད་མཁན་དཔྱད་ཞིབ་པ་ཨན་ཌྲུ་བེལ་གྱིས། ད་རེས་མི་དམངས་ཕྱིར་བཏོན་པའི་ལས་དོན་གྱི་ནང་ལ་ཨ་མི་རི་ཀའི་དྲག་པོའི་སྟོབས་ཤུགས་གལ་གནད་ཆེན་པོ་ཆགས་ཡོད་རེད་ཅེས་དང་། They provide important security. རྩ་བའི་ཨ་མི་རི་ཀའི་མཐུན་ཕྱོགས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་མི་སྣས་ནུས་པ་གང་ཙམ་བཏོན་ཐུབ་ཀྱི་རེད་དེ། ཨ་མི་རི་ཀའི་དཔུང་དམག་ནི་མི་དམངས་ཕྱིར་འདོན་གྱི་ལས་འགུལ་གྱི་རྒྱབ་རྟེན་དེ་རེད། ཁོང་ཚོས་གལ་འགངས་ཆེ་བའི་བདེ་སྲུང་གི་ནུས་སྟོབས་སྦྱོར་ཐུབ་ཀྱི་ཡོད་རེད། ཡང་ཏཱ་ལི་བན་གྱིས་ཀྱང་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་གྱི་དུས་བཅད་ལ་ཕར་འགྱངས་བྱེད་དུ་འཇུག་གི་མིན་ཞེས་བརྗོད་ཀྱི་ཡོད་པར་བརྟེན། ཨ་མི་རི་ཀའི་མཐུན་ཕྱོགས་ཚོར་དུས་བཀག་ལ་དམ་འཛིན་མ་བྱེད་ཀ་མེད་ཡིན་འདུག་པར། དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་གྱིས། We will go on right up until ང་ཚོས་དུས་བཀག་གི་མཐའ་སྐྱེལ་གྱི་ཡིན། ཡིན་ནའི་ཨ་མི་རི་ཀའི་སྲིད་འཛིན་དང་ཏཱ་ལི་བན་གཉིས་ཀས་ག་རེ་བརྗོད་པ་དེ་ཁྱེད་རང་གིས་གོ་ཡོད་རེད། Taliban have said. སྲིད་བློན་ཇོན་སན་གྱིས་བྱས་ན་ད་རེས་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་འགོ་ཁྲིད་རྣམ་པས་མ་འོངས་པར་ཀ་བུལ་གྱི་ནང་ལ་ཏཱ་ལི་བན་གྱི་གཞུང་ཞིག་ཆགས་སྲིད་པར། གཞུང་དེ་དང་འབྲེལ་ལམ་ཆེ་བའི་ནང་ལ་ཐུན་མོང་གི་ལངས་ཕྱོགས་ཤིག་འཛིན་རྒྱུའི་གྲོས་འཆམ་བྱུང་ཡོད་པའི་འགྲེལ་བརྗོད་གནང་འདུག་དེ་བཞིན་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་མིའི་རྒྱལ་ཁབ་འགའ་ཤས་ཤིག་གིས་ཨབ་གྷ་ནི་སི་ཐན་ལ་དཔལ་འབྱོར་རོགས་རམ་འབྱོར་རྒྱུའི་ཁས་ལེན་ཀྱང་གནང་འདུག་པ་དང་ཕྱོགས་མཚུངས། ཡོ་རོབ་མཉམ་འབྲེལ་གྱིས་ཨབ་གྷ་ནི་སི་ཐན་གྱི་ཆེད་དུ་ཨ་སྒོར་ཐེར་འབུམ་1.2་ཟུར་འཇོག་བྱས་ཡོད་པ་རེད། དེའི་ཐད་ཡོ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་ཨུར་སུ་ལ་ཝན་ཌར་ལེན་གྱིས། It is frozen until མ་དངུལ་དེ་དག་ང་ཚོས་ས་གནས་ས་ཐོག་ཏུ་ངེས་པ་རྙེད་པའི་འགན་ལེན་དང་ཡིད་ཆེས་འཕེར་བའི་ལས་དོན་མ་གྲུབ་བར་དུ་བཀག་སྡོམ་བྱས་ནས་སྤྲོད་རྒྱུ་མིན། ད་རེས་ནུབ་ཕྱོགས་པས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པ་དེའི་ཕུགས་ཀྱི་མཇུག་འབྲས་ཀྱི་ཐོག་ལ་ཡོ་རོབ་ཀྱི་ནང་ལ་བློ་འཚབ་བྱེད་ཀྱི་ཡོད་པ་བཞིན། ཡོ་རོབ་མཉམ་འབྲེལ་ལྷན་ཁང་གི་ཚོགས་གཙོ་ཆཱལ་སི་མི་ཆེལ་གྱིས། Let's not ང་ཚོས་ནག་ཚོང་བ་དང་མི་སྣ་ལྐོག་འདྲེན་བའི་ཆེད་ཁྲོམ་ར་གསར་པ་ཞིག་གསར་གཏོད་བྱེད་དུ་འཇུག་རྒྱུ་མིན། ང་ཚོས་ཡུལ་གྱར་བའི་བྱ་སྤྱོད་ལ་སྟངས་འཛིན་དང་ཡོ་རོབ་མཉམ་འབྲེལ་གྱི་ས་མཚམས་ཁག་སྲུང་སྐྱོབ་བྱེད་རྒྱུར་ཆོད་སེམས་བརྟན་པོ་བཟུང་གི་ཡོད། གནས་ཚུལ་འདི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།